ཨོ་ད་དེ་དེ་ནང་ན་ཡི་ཆུ་ད་དེ་མོ་ད་ཡི་འཁོར་གོ་ཀ་དེ་མོ་ད་དེ་ར་དེ་ནི་དུ་སོང་ན་ཡང་ཆུ་རེ་ནང་ན་མེ་ཏོག་དེ་གོ་ཀ་མེ་ཏོག་དཀར་ཐོ་ཟིག་ཨོ་སྙན་གི་ནང་ན་དོན་འདྲ་འགྲོ་ཡིན། དོན་འདྲ་འགྲོ་ཡིན། དེ་ནི་དོན་འདྲ་འགྲོ་ལས་དབང་གཅིག་གོ་འདྲ་འགྲོ་དེ་ཡིན་ཟིག་གི་ང་དེ་གི་རང་དེ་སེམས་ཚོར་འདྲ་འདྲ་ཡོང་དེ་མོ་དེ་བྲིས་ནི་ཡིན་ད་རང་། ཨོ་དེ་མོ་སྐྱིད་པོ་འདྲ་བྲིས་ནི་ཡིན་དེ་ཡིན་ད། གཙང་བོ་ཡིད་སུ་འཁོར་འཁོར་ང་ནི་ཡིད་ལ་འཁོར་འགྲོ་འདྲ་ཟིག་གོ་ཀ་ད་གཙང་བོ་དུ་ཅད་ཡིད་ཡ་འཁོར་གོ་འདུག་ན་ད་དེ་ཆེ་འཁོར་གོ་ན་ད་ང་ར་དེ་ཡིད་ཡ་འཁོར་བོ་འགྱོ་ཅང་པོ་ཟིག་གོ་ཀ་ད། ད་དེ་ཡིད་ཡ་འཁོར་བོ་འགྱོ་ནོ་བོ་སོང་ནོ་དུ་ང་སྔར་ཀ་དེ་ངོ་ནས་འཁོར་ར་འདོད་འདོད་ནི་ན་ད་ཅིག་གི་གཙང་བོ་དུ་དེ་ཡིད་གི་སི་ར་ཡིད་ཡ་འཁོར་འདུག་ན་ད་ང་ར་ཅིག་མི་འཁོར་ཅིག་གི་རང་འཁོར་གི་ལོག་སོང་ནི་ན། ཡང་ན་ང་ཅིག་རང་དབང་མེད་ད་ཡང་ཅིག་གཙང་བོ་དེ་ཡིད་གི་ཤུགས་གི་ང་ར་ཡིད་ཡ་འཁོར་བཏང་ནི་ན། ད་གང་ལྟར་ཀྱང་གཙང་བོ་ཡིད་ལ་འཁོར་འཁོར་ང་ནི་ཡིད་སུ་འཁོར་འགྲོ་ཅང་པོ་བཤད་གོ་གི་དེ་རེད། དེ་ནས་ཆི་ཟིག་བཞག་ད་གོ་གཡོན་པའི་འདྲེ་ལག་འདི་ཉིད་རེ་ཞིག་བསྐུམ་ནས་བཞག་ཆོག་ཟིག་གོ་ཀ་ད་ངའི་མྱིང་འདྲེ་ལག་གཡོན་པ་འདྲ་ཅིག་ཟེར་ནི་རེད་དེ། ད་ལོག་ག་གཡོ་ལག་ཚ་བཤད་གི་ཡོད་རེད་ཅིག་ངི་ན་ངས་ཅིག་གི་མྱི་ཟིག་ལག་འཇུ་ན་གཡོ་ལག་མི་ལག་འཇུ་མེད་དེ་མོ་ར་བརྫིས་མྱོང་ནི་རེད། འདི་ཅིག་ཟིག་བསྐུམ་མི་བསྡད་འདུག་ཡ་ཅང་པོ་ད་ཅང་མི་འདྲི་ཅང་པོ་དུ་བཤད་གི་ཡོད་ནི་རེད། ད་ཅང་མི་ལས་ཅང་པོ། དེ་ནས་རང་ཨ་ཏི་རི་ཏི། འབངས་ཤིག་གཙང་བོ་ཇི་བཞིན་ང་ནི་མེ་ཏོག་དཀར་པོ་གཙང་བོ་ཡིད་སུ་འཁོར་དུས། མེ་ཏོག་ཡིད་སུ་ཆེ་འགྲོ་ཟིག་གོ་ཀ་ད་འབངས་གི་ཤུགས་དུ་ད་ཁྱེར་གི་དེ་གོ་གི་མོ་དེ་དེ་རེད། གཙང་བོ་ཇི་བཞིན་ཟིག་རེད་ཟིག་གོ་ཀ་དེ་མོ་གི་ཁུར་ཀ་ཤུགས་ཆེ་གི་དེ་མོ་གི་ཤུགས་དེ་མོ་ཟིག་རེད། ད་ང་དེའི་ནང་གི་མེ་ཏོག་དཀར་པོ་དེ་རེད་ཟིག་གོ་དེ་ན་འཁོར་གོ་གི་མོ་ཉན་ཟིག་གི་ནང་ན་མེ་དེ་ཆུ་གི་ནང་ན་མེ་ཏོག་དཀར་ཐོ་ཟིག་འཁོར་གོ་རྒྱུ་དེ་རེད། ང་ནི་མེ་ཏོག་དཀར་པོ་ཟིག་གོ་ཀ་གཙང་བོ་ཡིད་སུ་འཁོར་དུས་མེ་ཏོག་ཡིད་སུ་ཆེ་འགྲོ་ཟིག་གོ་གི་ད་དེ་རེད། གཙང་བོ་དུ་དེ་ཡིད་འཁོར་དེ་ཡིད་དུ་ནི་དེ་ཤུགས་འདྲ་བོ་ཆེ། ད་དེ་ཅིག་མང་ཁ་མང་ལས་མང་མང་བོ་ཤོག་མང་གཙོ་ཟིག་གོ་ནོ་ད་རྣམ་པ་སྣ་ཚོགས་ཟིག་གི་ཟིག་གོ་ནི་རེད་ད། ད་གང་ལྟར་ཀྱང་མེ་ཏོག་ཡིད་ཆེར་འགྱོ་ཟིག་གོ་གི་ང་མེ་ཏོག་དཀར་ཏོ་ཡིད་ཆེར་བོ་ད་ཅང་པོ་ཟིག་གོ་དེ་བཤད་གོ་གི་ད་དེ་རེད། དེ་ནས་ད་ཞིག་ཞིག་ཏུ་ན་དེ་རེད་ད་ཅིག་གཙང་བོའི་བཞུར་རྒྱུན་རིང་མོ་འབབ་ཆུ་མང་བོའི་སྤྲིན་ཡིན། གཡང་གཟར་མེད་པའི་ལམ་ཞིག་བཙལ་རུང་རྙེད་རྒྱུ་དཀའ་མོ་ཟིག་གོ་ཀ་ད་གཙང་བོ་འདིའི་བཞུར་རྒྱུན་རིང་མོ་འདི་འདི་མོ་གཙང་བོ་འདི་ཡི་རང་རང་ནས་རང་དུ་བཞུར་ཐུབ་ནོ་འདི་ཡི་མང་འདི་ཡི་བཞུར་ཐུབ་ནོ་ཁྱིམ་འདི་འདི་ཆི་ཟིག་ན་རྒྱ་གི་འབབ་ཆུ་མང་བོ་ཟིག་གི་སྤྲིན་འདྲ་ཟིག་རེད། གཡང་གཟར་ནས་རང་ཐུར་ར་མཆོང་གོ་ནི་གི་གཡང་གཟར་ནས་ཐུར་ར་ལྡང་གོ་ནི་གི་དེ་མོ་འབབ་ཆུ་མང་བོ་ཟིག་གི་དེ་མོ་ཞིག་སྙིང་སྟོབས་ཅན་གི་འབབ་ཆུ་མང་བོ་ཟིག་གི་དེ་སྤྲིན་གི་ཡོད་ནི་རེད། གཙང་བོ་དེ་ཡི་བཞུར་རྒྱུན་རིང་མོ་ཟིག་འགྱོ་ཐུབ་ནོ་དེ་ཡི་རིང་མོ་ཟིག་འགྱོ་ཐུབ་ནོ་བཞུར་ཐུབ་ནོ་མཉམ་དུ་དེ་མོ་དུ་བཞུར་བ་ནོ་དེ་དེ་མོ་ཟིག་གི་འབབ་ཆུ་མང་བོ་ཟིག་གི་སྤྲིན་ནི་རེད་ཟེར། རང་གཡང་གཟར་ནས་ཐུར་ར་མཆོང་རང་དེ་མ་སྐྲག་དེ་ནས་ཐུར་ར་མཆོང་འོ་དེ་མོ་མང་ཟིག་གི་སྤྲིན་ནི་རེད་ཟེར། འབབ་ཆུ་དེ་མོ་མང་ཟིག་གི་སྤྲིན་ནི་རེད་ཟེར། གཡང་གཟར་མེད་པའི་ལམ་ཞིག་བཙལ་རུང་རྙེད་རྒྱུ་དཀའ་མོ་ཟེར། འོ་དེ་མོ་མ་ཡེ་རང་གཡང་གཟར་ནས་ཐུར་ར་འབབ་ཆུ་དེ་དེ་མོ་དུ་མ་མཆོང་བ། མཆོང་རྒྱུ་སྐྲག་ཡང་ན་དེ་མོ་གི་ཞིག་གི་ཅིག་གི་ལྷོད་ལྷོད་ཟིག་ཡོད་ནི་མ་རེད་ཟེར་གོ་ནི་རེད། དེ་མོ་དུ་མེད་ད་དེ་མོ་གི་ཆུ་དེ་མོ་སྤྲིན་ཐུབ་ནི་མ་རེད། དེ་མོ་གཙང་བོ་རིང་བོ་སྤྲིན་ཐུབ་ནི་མ་རེད། དེ་མོ་རིང་བོ་བཞུར་ཐུབ་ནི་མ་རེད་ཟེར་གོ་ནི་རེད། འོ་ད་དེ་བཤད་གི་ཡོད་ནི་རེད། ད་དེ་རེད། འོ་ད་ལྟ་དེ་རེད། སྙན་གི་ལམ་ནས་དེ་རེད། ངི་ཆོ་རང་སྙན་གི་ཐོག་ཡི་གེ་འདྲ་ཅིག་ཅིག་སྙན་ཡང་དེ་བཞིན་དུ་ཡིས་ད་རང་སྔར་གི་ཚོར་བ་འདྲ་བརྗོད་གོ་ནི་རེད། དེ་རེད། ད་ངས་སྙན་ངག་ཐོག་ཟིན་ན་ད་ངས་མགུར་ཐོག་ཟིན་ན་ད་གང་ཐོག་ཆི་ཟིག་ཐོག་ན་མི་ཞིག་དེ་རེད། ད་དེ་དེ་དང་མཉམ་དུ་རང་སྦི་རག་དང་དེ་དང་མཉམ་དུ་འཐུང་བ་ཤོག་ཟིག་ག་ཡག་ཅི་ཟིག་ཐོག་ཅིག་གོ་ཨའི་ཙག་གི་ཟིག་གོ་རྩེད་མོ་འདྲ་ཟིན་ནི་ཡིན། རང་དེ་མོ་ཟིག་ཐམ། བརྙན་དེ་མོ་ཟིག་རིག་དེ་མོ་ཟིག་ཤར་བཏང་སྟེ་དེ་ནི་ད་བརྙན་དེ་མོ་རེད། ང་ཡང་དེ་མོ་དུ་ང་ན་ཡོད་ནོ་སེམས་ན་ཡོད་གི་དེ་སོ་རྩ་ཆུང་བརྙན་དུ་ཅོ་ཧྲ་ན་རྒྱབ་ཆུང་ད་དེ་རེད། འདི་དག་གོ་དྲིས་རང་འདི་མོ་ཟིག་འདི་ངག་བཏང་ནོ་དེ་རེད་ད། ང་གཅིག་པར་གི་ལམ་ནས་ཡང་ན་ཚིག་ཁུར་ག་ཡི་གེ་ཁུར་གི་ལམ་ནས་ཡང་ན་གཅིག་བརྙན་གི་ལམ་ནས་ད་སྔར་གི་གཅིག་ཚོར་བ་འདྲ་བོ་ཉི་མ་རེ་གི་ཚོར་བ་འདྲ་བོ་གཅིག་ཧར་ཅིག་བརྗོད་མ་ཐུབ་ན་ར་ཉི་མ་ཆ་རེ་གི་ནང་གི་ཉི་མ་གཅིག་གཉིས་རེ་གི་ཚོར་བ་དེ་ང་བརྗོད་གི་ནོ་འཇིག་རྟེན་འདི་ཆི་ཡིན་ན་ང་འཇིག་རྟེན་འདི་ཐོན་བཞག་ན་ད། ཅིག་ང་ཐོན་བཞག་ནོ་རྟགས་འདྲ་འགྲོ་ད་ཆི་ཟིག་ན། ཅིག་གི་ད་ང་དེ་རིང་འདི་མོ་གི་སྐྱིད་བསྡད་ཡོད། དེ་རིང་ང་སྐྱིད་གི་མེད་ཟེར་རྒྱུ། དེ་རིང་ང་འདི་མོ་ཚོར་ད་ཟེར་རྒྱུ་དེ་གི་ད་ཁིར་ཀ་འཇིག་རྟེན་འདི་ཐོན་བཞག་ན་འཇིག་རྟེན་འདི་ཡ་ར་ཅིག་ད་ཉན་ཆི་ཟིག་དགོས་ནི་རོ་ཡ། སྙན་སང་རེ་ནོ་འབུག་ཡོད་ནི་རེད་ད་རེད། འོ་དེ་མོ་ཟིག་རེད། འོ་ད་འདི་ན་ངས་རང་ནག་པོ་འཐེན་རྒྱུར་འདི་མོ་འདི་འབྲི་རྒྱུར་བརྙན་ལ་ལྟ་རྒྱུར་དེ་ཀུན་རེད་ཡ་ད།